བོད་མི་གནས་ཡུལ་གང་སར་གསུམ་བཅུའི་དུས་དྲན་དང་བསྟུན་ནས་གཙོ་བོ་ནུབ་ཕྱོགས་ཡུལ་གྲུ་ཁག་གི་གྲོང་ཁྱེར་དང་གྲོང་སྡེའི་ལས་ཁུངས་མདུན་བོད་མིར་གདུང་སེམས་མཉམ་སྐྱེད་མཚོན་ཆེད་བོད་ཀྱི་རྒྱལ་དར་སྒྲེང་འཛུགས་བྱེད་སྲོལ་ཡོད་པ་ལྟར། འདི་ལོའི་བོད་མིའི་རང་དབང་སྒེར་ལངས་ཐེངས་65པ་སྲུང་བརྩི་ཞུ་བ་དང་བསྟུན། སྤྱི་ཟླ་3པའི་ཚེས་6ཉིན་ཨ་མི་རི་ཀའི་ཁ་ལི་ཧྥོར་ནི་ཡ་མངའ་སྡེའི་ཨེལ་སི་རི་ཏོ་གྲོང་སྡེ་ལྷན་ཚོགས་ཀྱི་སྤྱི་ཁྱབ་པ་ཀྲེ་ས་རཏ་ནིག་ལགས་དབུ་བཞུགས་ཐོག་བོད་ཀྱི་རྒྱལ་དར་སྒྲེང་འཛུགས་ཞུས་འདུག། གྲོང་ཁྱེར་སྤྱི་ཁྱབ་པ་ཀྲེ་ས་རཏ་ནིག་ལགས་ཀྱིས། About 50 years ago, my father had the opportunity to meet with His Holiness. ཁོང་གི་པཱ་ལགས་ལོ་50ཙམ་གྱི་གོང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་བཅར་ཞུས་འདུག་པ་དང་། དེ་རྗེས་ལོ་20ཙམ་གྱི་གོང་ཁོང་ལ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་བཅར་ཞུ་རྒྱུའི་གོ་སྐབས་བྱུང་བ་སོགས་གསུངས་ཏེ། ཁོང་དང་ཁོང་གི་ནང་མིར་མཚོན་ན་བོད་དོན་ནི་རང་བཞིན་གྱིས་སྙིང་ཉེ་བའི་གནད་དོན་ཞིག་ཡིན་པ་གསུངས་འདུག། ལྷག་པར་དུ་ཁོང་གིས་བོད་ཀྱི་ཆོས་དང་རིག་གཞུང་རྒྱུན་འཛིན་ཐུབ་པ་དགོས་རྒྱུ་ནི་ཧ་ཅང་གལ་ཆེན་པོ་ཡིན་སྟབས། ད་རེས་རྒྱལ་དར་སྒྲེང་འཛུགས་ཀྱི་མཛད་སྒོ་འདིའི་ཐོག་བོད་པའི་ཕྲུ་གུ་ཆུང་ངུ་མང་པོ་ཞིག་ཀྱང་སླེབས་འདུག་པ་འདིས་ཁོང་ལ་དམིགས་བསལ་སྤོབས་པ་བྱུང་ཞེས་གསུངས་འདུག།